དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3་པ་ན་ག་ཟླ་བའི་ཚེས་17་དང་སྤྱི་ལོ་2025་ཟླ་ལྔ་པའི་ཚེས་14་ཉིན་རེས་གཟའ་ལྷག་པ་རྒྱལ་བའི་ལྷག་དཀར་ཉིན་དང་སྟབས་བསྟུན། བུད་མེད་རྩོམ་པ་པོ་དང་ཉམས་ཞིབ་པ་འབུམ་རམས་པ་ཀུན་བཟང་སྒྲོལ་མ་ལགས་ཀྱི་བརྩམས་ཆོས་བཙན་བྱོལ་སྐྱེས་མ་དང་རྩོམ་རིག་ཅེས་པའི་དབུ་འབྱེད་མཛད་སྒོ་དབུ་འཛུགས་ཞུ་གི་ཡིན། སྔ་མ་ནམ་རྒྱུན་ང་ཚོས་སྐད་ཆ་བཤད་སྲོལ་ཁ་ཤས་ཤིག་དྲན་གསོས་རུ་ཆགས་སོང་བ། ཀུན་བཟང་སྒྲོལ་མ་ལགས་ཀྱི་དེབ་དེ་འབྲེལ་བྱས། ནམ་རྒྱུན་བོད་པ་ཚོས་ལྷག་པར་དུ་བཙན་བྱོལ་ནང་ལ་བཏབ་ས་ལ་སྨིན་པ་ཟེར་གྱི་སྐད་ཆ་ཞིག་ཡོད་རེད་བ། ད་འདི་བཏབ་ས་ལ་སྨིན་པ་གི་དཔེ་མཚོན་འདྲ་པོ་ཅིག་དེ་རིང་ཡག་པོ་ཆགས་སོང་དྲན་འདུག་ད་ནང་བཞིན་ཡང་ནམ་རྒྱུན་རྟག་པར་ང་ཚོ་བཤད་ཀྱི་ཡོད་རེད་བ། ཨ་ནི་འདབ་གཤོག་གཉིས་ལྡན་ཟེར་གྱི། དེའི་གི་མཚན་གཞི་ཡག་པོ་ཅིག་ད་རེས་ཀུན་བཟང་སྒྲོལ་མ་ལགས་ཆགས་སོང་དྲན་གྱི་འདུག་ཀུན་བཟང་སྒྲོལ་མ་ལགས་བཙན་བྱོལ་ལ་ཕེབས་རྗེས་ཨ་ནི་ད་འཛིན་གྲྭ་དང་པོ་ནས་བྱས་རྗེས་འབུམ་རམས་པ་ཆ་ཚང་བར་དུ་ཨ་ནི་ལེགས་པར་ཐོན་པ་མ་ཚད། ད་ད་རེས་དངོས་སུ་ཨ་ནི་དེབ་ཨ་ནི་དབུ་འབྱེད་བྱེད་ཡས་ཀྱི་དེ་འདྲའི་གི་དུས་ཚོད་ཉི་མ་ཤར་བ་འདི་ང་ཚོ་བོད་པ་ཚང་མ་ལོག་ངོས་ནས་དམིགས་བསལ་གྱི་དགའ་དགོས་ཡ་ཅིག་རེད་དྲན་འདུག་ང་རང་ངོས་ནས་དཔེ་མ་སྲིད་དགའ་པོ་བྱུང་། དམིགས་བསལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་བརྗོད་བྱ་འདྲ་བོ་འདི་ད་ལྟ་འདུག་སེ་སྐྱེས་མའི་ཨ་ནི་བཙན་བྱོལ་སྐྱེས་མའི་དང་ཨ་ནི་རྩོམ་རིག་སྐོར་གསུངས་པ་རེད་བ། ད་འདི་སྤྱིར་བཏང་རྒྱ་ཆེན་པོ་རུ་ཞུ་རེད་དོ། ང་རང་འདི་ལས་ཀ་བྱས་ནས་བཟུང་རྗེས་ཞུས་པ་ཡིན་ན་ཕལ་ཆེར་ཨ་ནི་བོད་ཀྱི་སྐད་ཡིག་ནང་ལ་ཨ་ནི་བུད་མེད་ཀྱིས་བརྩམས་པ་ང་ཚོ་དཔེ་མཛོད་ཁང་ལ་པར་སྐྲུན་བྱེད་ཡས་ཀྱི་འབྲེལ་བ་བྱུང་བ་འདི་འདྲས་ཕལ་ཆེར་དུས་རབས་20ནང་ལ་བྱུང་བར་མི་འདུག་གཅིག་ཀྱང་། ད་དུས་རབས་21ནང་ལ་ཡང་2020ལོ་ལ་གཞི་ནས་འགོ་བཙུགས་པ་འདྲ་བོ་རེད་ཤག་དེ་ཡིན་པ་སོང་ཙང་ཨ་ནི་སྤྱིར་བཏང་བུད་མེད་ཀྱི་བརྩམས་ཆོས་འདི་ཉུང་ཉུང་འདྲ་བོ་ཅིག་རེད་ཤག་ད་འདི་ནས་གཞན་པ་ཅིག་ཞུས་པ་ཡིན་ན་ཨ་ནི་ཡང་བུད་མེད་སྐོར་ལ་ཨ་མྱེས་རྨ་ཆེན་གྱི་སྔོན་མ་གཡུ་མཚོ་ཟེར་དུས་དེབ་བཏོན་ཡོད་རེད་བ། ད་འདི་དུས་དེབ་འདི་ཕལ་ཆེར་ཨ་ནི་1993 94 95 དེའི་དུས་རབས་20ནང་རེད་དོ། འདི་ནང་འདུག་སེ་བྱས་བུད་མེད་ཀྱི་མཚན་བྱང་གི་རྗེས་ཡིན་པས་ཨ་ནི་བསྟན་འཛིན་ཆོས་འཛིན་གསུང་མཁན་ཅིག་འདུག་ཨ་ནི་ཚེ་རིང་ཆོས་མཚོ་ལགས་འདུག་ཨ་ནི་བདེ་ཆེན་སྒྲོལ་དཀར་ལགས་འདུག་ཨ་ནི་དུས་དེབ་གསུམ་ནང་ལ་རྩོམ་མང་པོ་ཡོད་རེད་དེ་ཡིན་ན་ཡང་བུད་མེད་རང་གིས་བྲིས་པ་དེ་ཕལ་ཆེར་རྩོམ་གསུམ་མ་གཏོགས་མཇལ་མ་སོང་། ད་ཕྱོགས་གཞན་པ་ཞིག་བསམ་བཏང་གི་ཡིན་ན་དཔེ་མཛོད་ཁང་ནས་འདི་པར་རྒྱག་གི་ཡོད་རེད། ངག་རྒྱུན་ལོ་རྒྱུས་མང་པོ་ཞིག་པར་རྒྱག་གི་ཡོད་རེད། ངས་འདུག་སེ་འབྲེལ་ཡོད་ལ་སྐད་ཆ་དྲིས་པའི་སྐབས་སུ་ད་ལྟ་བར་དེབ་56བཏོན་ཡོད་རེད་གསུང་གི་འདུག་དེའི་ནང་ལ་ཨ་ནི་བུད་མེད་ད་འདི་གི་འདི་རྩོམ་སྒྲིག་འདི་དཔེ་མཛོད་ཁང་ནས་བྱེད་ཀྱི་ཡོད་རེད་དེ་ཡིན་ནའི་གསུང་མཁན་འདི་དོ་བདག་རེད་དེ་རེད་བ། ཨ་ནི་དེབ་56ནང་ལ་ཨ་ནི་བུད་མེད་གསུང་མཁན་ག་ཚོད་འདུག་ཞུས་པའི་སྐབས་སུ་ལ་གཉིས་མ་གཏོགས་བྱུང་མི་འདུག་གང་ལྟར་ཨ་ནི་མང་ཉུང་བསམ་བཏང་པ་ཡིན་ན་སྐྱེས་པ་ཞེ་དྲག་མང་འདུག་བུད་མེད་ཞེ་དྲག་ཉུང་བ་འདུག་ད་འདི་བོད་ཀྱི་སྐད་ཡིག་ནང་བྲིས་པ་ཟེར་གྱི་ཡོད་རེད། སྤྱིར་བཏང་ནས་ད་སང་ཉིན་བུད་མེད་ནུས་སྟོབས་སྐད་བཤད་ཀྱི་ཡོད་རེད། ངས་འདུག་བསམ་བཏང་པའི་སྐབས་སུ་ད་འདི་ནམ་རྒྱུན་ནས་དྲན་གྱི་ཡོད་རེད། ཕྱོགས་མང་པོ་ཅིག་བསམ་བཏང་པ་ཡིན་ན། སྐྱེས་པ་དང་བུད་མེད་ཟེར་བ་ར་བཙན་བྱོལ་ནང་ལ་རྗེས་ལུས་ཐེབས་པ་རུ་ཁྱོན་མཐོང་གི་མི་འདུག་དཔེར་ན་ད་གཞུང་ཞབས་དེ་གཅིག་བརྩི་དགོས་ར། དེའི་ནང་ལ་ཨ་ནི་རྦད་དེ་གཞུང་ཞབས་སྐྱེས་པ་དང་བུད་མེད་བྱས་པ་ཡིན་ན་གྲངས་ཀ་80ཙམ་མ་བྱུང་སྟེ་ཡིན་ནའི་བུད་མེད་མང་མང་མང་རེད་ཤག་ད་ནང་བཞིན་འཛིན་སྐྱོང་མཐོ་རིམ་བསམ་བཏང་པ་ཡིན་ནའི་ཁྲིམས་དཔོན་རེད། བཀའ་ཤག་རེད། དེ་ཚོ་བལྟས་པ་ཡིན་ནའི་བརྒྱ་ཆར་བགོས་པ་ཡིན་ན་བུད་མེད་མང་མང་མང་རེད་ཤག་ད་ག་ནང་བཞིན་ཨ་ནི་ལས་འགུལ་དེ་འདྲ་སྤེལ་དགོས་བྱུང་སོང་ནས་བུད་མེད་འདོན་པ་དེ་འདྲ་དཔེ་མང་པོ་རེད། ཡིན་ནའི་བོད་ཀྱི་སྐད་ཡིག་ནང་ལ་བྲིས་པ་དེ་ཁ་ཐུག་སླེབས་པའི་སྐབས་སུ་ལ་བུད་མེད་དེ་ག་དུས་ཡིན་ནའི་དཀའ་ངལ་ཅིག་འཕྲད་ཀྱི་འདུག་བྱས་ཙང་ཤེས་རབ་དབང་དུ་བྱས་པ་ཡིན་ན་བུ་བུ་མོ་གཉིས་བྱས་པ་ཡིན་ན་སྤྱིར་བཏང་བུད་མེད་དེ་ཤེས་རབ་ཡག་ག་ཡོད་ཟེར་བྱས་གནའ་སྔ་མོ་ནས་གསུང་གི་ཡོད་རེད། བླ་མ་མར་པས་ཀྱི་བུད་མེད་ཤེས་རབ་ཅན་ཟེར་བྱས། ཨ་ནི་བླ་མ་མར་པས་ཀྱི་དབུ་མ་རྩོད་པ་ཞིག་ཡུམ་བདག་མེད་མ་གིས་འགྲེལ་བཤད་བརྒྱབ་བྱས་གཞི་ནས་ཧ་གོ་ཡ་གི་དེ་འདྲའི་གནས་ཚུལ་བྱུང་བ་རེད་བ། དེ་ཡིན་པ་ཙང་བུད་མེད་ཚོ་ལ་སྤྱིར་བཏང་ནས་བུད་མེད་ཤེས་རབ་ཀྱི་རང་བཞིན་ཡིན་ཟེར་དགོས་རེད་བ། བརྩོན་འགྲུས་ལ་བསམ་བཏང་པ་ཡིན་ནའི་སློབ་སྦྱོང་བྱེད་མཁན་ནང་གི་དེ་རིང་སང་ཉིན་ད། སློབ་སྦྱོང་བྱེད་མཁན་ག་བ་ཡིན་ནའི་ང་ཚོ་མཁྱེན་མཁྱེན་པ་རེད། བུ་བུད་མེད་བྱས་པ་ཡིན་ན་བུད་མེད་ཨ་ནི་རྦད་དེ་མདུན་སླེབས་ཀྱི་རེད་མ་གཏོགས་གྲལ་ལ་སླེབས་ཀྱི་ཡོད་མ་རེད། ཡིན་ནའི་བོད་པའི་གི་སྐད་ཡིག་ནང་བྲིས་པའི་སྐད་ཆ་དེ་སླེབས་པའི་སྐབས་སུ་ག་དུས་ཡིན་ནའི་བུད་མེད་དེ་ཉུང་བ་འདུག་རེད་བ། ད་ཉུང་བ་ཡིན་པ་སོང་ཙང་ཞན་པ་རེད་ལབ་ན་མི་འགྲིག་པ་དེ་འདྲ་ཡོད་ཀྱི་མ་རེད་གསུངས། ད་དེ་ག་རེ་བསམ་བཏང་ཡས་ཤིག་རེད་ཤག་གཅིག་ ད་ལྟ་འདུག་ཟེར་བྱས། བུ་ཆུང་ལགས་གསུངས་སོང་། སྤྱི་ཚོགས་དང་ཁོར་ཡུག་དང་འདི་འདྲའི་རྒྱབ་སྐྱོར་བྱས་ཅིག་རེད། དེ་གི་དེ་ད་ཕལ་ཆེར་ཤུགས་ཆེ་ཆུང་ཅིག་མ་གཏོགས་ཅིག་ཏན་ཏན་རག་གི་ཡོད་རེད། མ་འོངས་པ་ཡིན་ནའི་རག་གི་རེད། ནི་དེ་ལས་གལ་ཆེ་བ་ཅིག་ག་རེ་ཟེར་ན། ཨ་ནི་བུད་མེད་ཁོ་རང་ཚོའི་གི་ཨ་ནི་བསམ་བློའི་གི་འཁོར་ཕྱོགས་ཤིག་དགོས་ར། ཤུགས་རྒྱབ་ས་ཅིག་འདི་ཏོག་ཙམ་འགྱུར་བ་བཏང་དགོས་ར། དཔེར་ན་ཆ་བཞག་ན་བོད་པའི་སྐད་ཡིག་དང་འབྲེལ་བའི་གི་བགྲོ་གླེང་བྱས་པ་ཡིན་ན་ཕལ་ཆེར་ཅིག་ལ་སྐྱེས་པ་རྐྱང་རྐྱང་རེད་ཤག་ད་ནང་བཞིན་དུས་དེབ་ཅིག་ནང་ལ་གལ་སྲིད་རྩོམ་པ་པོ་10་ཡོད་པ་ཡིན་ན་གྲངས་ཀ་བརྒྱབ་པ་ཡིན་ན་བུད་མེད་ཉུང་ཉུང་རེད་ཤག་བྱས་ཙང་བོད་པའི་སྐད་ཡིག་གི་བྲིས་ཡས་བརྩམས་ཆོས་བསམ་བཏང་པ་ཡིན་ན། ད་ཚད་མཐོ་པོ་བསམ་བཏང་པ་ཡིན་ན་རྒན་པ་གསུངས་པ་ནང་བཞིན་རྩོམ་རིག་གི་བྱུང་ན་ད་ཨ་ལ་ལ། དེ་ལྟར་མིན་པ་ཡིན་ན་ཡང་འདི་ལ་ཆ་ཤས་ཤིག་ལེན་མཁན་ཁོ་རང་བུད་མེད་དངོས་གནས་ཉུང་ཉུང་འདྲ་པོ་ཞིག་རེད་ཤག་སློབ་སྦྱོང་གི་བརྒྱུད་རིམ་བྱས་པ་ཡིན་ན་ཕལ་ཆེར་བུད་མེད་ཉུང་བ་མ་རེད། བུད་མེད་གང་ལ་མེད་པ་ཡིན་ན་འོག་ལ་ཁྱོན་ཡོད་མ་རེད། ད་ད་ལྟ་འདུག་སེ་རྩོམ་པ་པོ་འདུག་སེ་བུད་མེད་རྩོམ་པ་པོ་མང་པོ་ཚང་མ་བལྟས་པའི་སྐབས་སུ་བརྒྱ་ཆ་བསྐོར་བ་ཡིན་ན་མང་ཆེ་བ་ཅིག་ཨིན་ཇིའི་ནང་ལ་བརྩམས་ཆོས་རེད་འདུག་ཨ། ད་བརྩམས་ཆོས་ཨིན་ཇི་ནང་བྲིས་ནས་བྲིས་ཆོག་གི་རེད་བ། ད་ཡིན་ནའི་བོད་པའི་གི་སྐད་ཡིག་དང་འབྲེལ་བའི་གི་བུད་མེད་ཀྱི་ཐོག་ལ་ང་ཚོས་གི་ཅིག་ཤུགས་རྒྱག་དགོས་བྱུང་སོང་ན་བོད་པའི་རིག་གཞུང་དང་བོད་པའི་སྐད་ཡིག་དང་དེ་གི་ཚོ། ད་ང་ཚོའི་དེ་རིང་གི་རྩོམ་པ་པོ་ཀུན་བཟང་སྒྲོལ་མ་ལ་བསམ་བཏང་མཁན་ཡིན་ན་ཨ་ནི་བོད་ཀྱི་སྐད་ཡིག་ནང་ལ་བྲིས་ཐུབ་ཀྱི་ཡོད་རེད། ཨ་ནི་ཨིན་ཇི་ནང་ལ་བྲིས་ཐུབ་པ་དེ་མངོན་སུམ་རེད། དེ་བས་ད་ལྟ་བར་དུ་ཕལ་ཆེར་བདུན་བརྒྱད་ཅིག་པར་བརྒྱབ་སོང་བ། དགུང་ལོ་ཆུང་ཆུང་རེད་བ། ངས་རོགས་པ་ཅིག་ག་དུས་ནས་གསུང་གི་ཡོད། མཁས་ན་30་ལ་མཁས་ཟེར་ཡས་ཀྱི་ད་འདི་ཚད་གཞི་འདྲ་པོ་འདི་ད་ད་ལྟ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ནས་བཟུང་བྱས་མུ་མཐུད་ཐུབ་པ་ཡིན་ན་ཨ་ནི་ཏན་ཏན་མ་འོངས་པ་ལ་ཨ་ནི་མཁས་པ་ཡག་པོ་ཅིག་ཆགས་ཐུབ་ཡས་དང་བོད་པའི་སྤྱི་ཚོགས་ལ་དངོས་གནས་ངག་ནས་བརྗོད་མ་དགོས་པའི་ཐོག་ནས་མིག་གིས་མཐོང་གི་ཐོག་ནས་དཔེ་ལྟ་ས་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་ད་ཀུན་བཟང་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས་ཡོད། དམིགས་བསལ་སྐུ་མགྲོན་དགེ་བཤེས་སྨོན་ལམ་ལགས་ཀྱིས་གཏམ་བཤད་པ་རྣམ་པ་ལ་ཐུགས་རྗེ་ཆེའི་མཇལ་དར་འབུལ་རྒྱུ། དེབ་དེའི་ནང་དོན་གཙོ་བོ་དེ་བཙན་བྱོལ་ནང་གི་ང་ཚོ་གི་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་གི་སྐད་ཡིག་རིས་སུ་མ་ཆད་པའི་གི་སྒང་ནས་ནི་བུད་མེད་ཀྱི་དང་པོ་དེ་བུད་མེད་ཀྱི་གྲངས་ཀ་ཅིག་ལྟ་ཡ་བྱས། ཨ་ནི་གྲངས་ཀ་དེ་ཚོའི་ནང་ལོགས་ནས་ཨ་ནི་ང་ཚོ་དེང་སང་གི་ད་རྒྱལ་སྤྱིའི་རང་བཞིན་སྒང་ལ་བུད་མེད་རྩོམ་པ་པོ་དཔེར་ན་ངས་ད་གིན་བཤད་པ་ནང་བཞིན་བུད་མེད་གསུམ་ཅིག་སྟོན་རྒྱུ་འདི་རེད། ལྷག་པར་དུ་འདིའི་དེབ་ཀྱི་ནང་ལ་ད་ལྟ་བུད་མེད་ལྔ་ཅིག་ཡོད་རེད། ད་གིན་བཏོན་པ་གསུམ་བྱས། ཨ་ནི་ཉི་མ་མཚོ་བྱས། ཨ་ནི་མོན་ས་པེ་ཀི། མོན་ས་པེ་ཀི་འདྲ་བོ་ཡིན་ན་ཡང་སྒྱུ་རྩལ་སྒང་ལ་མོ་རང་མཁས་པ་རེད། དེ་ནས་ཡང་ཉི་མ་མཚོ་འདྲ་བོ་ཡིན་ན་བྱིས་སྒྲུང་སྒང་ལ་རེད། གཞན་དག་དེ་ཚོ་ད་གིན་ངས་བཤད་པ་ནང་བཞིན་རེད། བརྗོད་གཞི་གཙོ་བོ་དེ་ག་ལབ་ན་ང་ཚོ་བཙན་བྱོལ་ནང་ལ་ཡོང་ནས་ད་ལྟ་བར་དུ་བུད་མེད་ཀྱི་ཨིན་ཇི་ནང་ལ་བྲིས་རྒྱུ་བོད་ཡིག་ནང་བྲིས་རྒྱུ་གི་བརྩམས་སྒྲུང་གྲངས་ཀ་ག་ཚོད་ཞིག་ཡོད་པ་འདི་ལྟ་ཡ་གཅིག་རེད། གཉིས་པ་ནི་དེ་ཚོའི་གི་བརྩམས་ཆོས་ཀྱི་ནང་ལོགས་ནས་གཙོ་བོ་ག་རེ་བཤད་ཀྱི་འདུག་ཨ་ནི་སྤྱི་བཏང་གི་ང་ཚོ་ལུང་པ་མེད་རྒྱུ་གི་བུད་མེད་ཅིག་གི་མི་ཚེ་གི་འཚོ་བ་ག་འདྲས་སྐྱེལ་གྱི་འདུག་ཨ་ནི་མི་ཚེ་འདིའི་ནང་ལོགས་ནས་ལུང་པ་མེད་རྒྱུ་གི་བུད་མེད་ཅིག་གི་མི་ཚེ་གི་བརྒྱུད་རིམ་གྱི་ནང་ལོགས་ནས་རྩོམ་པ་པོ་ཅིག་ཆགས་དགོས་ན་ཨ་ནི་ག་ཚོད་དཀའ་ངལ་ཡོད་མེད། ཨ་ནི་ལྷག་པར་དུ་ཡ་བུད་མེད་ཅིག་ད་གིན་བཤད་པ་ནང་བཞིན་ང་ཚོ་གི་ལུང་པ་མེད་རྒྱུ་གི་རྒྱལ་སྤྱིའི་གི་ནང་ལོགས་ཀྱི་ང་ཚོའི་དེབ་འདི་ནང་ལ་ངས་གཙོ་བོ་དེ་བོད་པ་བུད་མེད་གཅིག་པོ་མིན། རྒྱ་གར་གྱི་བུད་མེད་རྩོམ་པ་པོ། ནུབ་ཕྱོགས་ཀྱི་བུད་མེད་རྩོམ་པ་པོ། རྒྱ་ནག་གི་བུད་མེད་རྩོམ་པ་པོ། བོད་ནང་གི་བུད་མེད་རྩོམ་པ་པོ་མང་པོ་ཅིག་གི་གྲངས་ཀ་བགྲངས་ཡོད། གང་ཡིན་ཟེར་ན་ལུང་པ་མེད་རྒྱུ་གི་བུད་མེད་མང་པོ་ཅིག་ཡང་ང་ཚོས་ཤེས་དགོས་ཡ་དེ་འདྲ་འདུག་དེ་ཡིན་དུས་བརྗོད་གཞི་གཙོ་བོ་དེ་བུད་མེད་ཀྱི་བརྩམས་སྒྲུང་སྐོར་ལ་ཡིན། བུད་མེད་རྩོམ་བྲིས་མཁན་མང་པོ་གི་ནང་ལོགས་ནས་དང་པོ་དེ་ལ་གནས་ངེས་གཏན་གྱི་བུད་མེད་ཀྱི་བརྩམས་ཆོས་དང་གནས་ངེས་མེད་ཀྱི་བུད་མེད་ཀྱི་བརྩམས་ཆོས་ཀྱི་བརྩམས་ཆོས་ཀྱི་བརྗོད་བྱ་སྐོར་ལ་ལོགས་ཀ་ཆགས་བསྡད་ཡོད་རེད། དེ་ཡིན་དུས་བུད་མེད་བཙན་བྱོལ་ནང་གི་བུད་མེད་ཀྱི་ང་ཚོ་བརྩམས་ཆོས་ཀྱི་དམིགས་བསལ་གྱི་ག་རེ་མཐོང་གི་ཡོད་རེད་ལབ་ན། གནས་ངེས་མེད་ཀྱི་བུད་མེད་ཀྱི་སྤྱི་ཚོགས་ཀྱི་དཀའ་ངལ་ཅིག་ཡོད་ར། དཔེར་ན་ད་གིན་ཚེ་རིང་གཡང་འཛོམས་བླ་མ་གི་བརྩམས་སྒྲུང་འདྲ་བོ་ཆ་བཞག་པ་ཡིན་ན། མི་སེར་ཕལ་པའི་གི་བུད་མེད་ཀྱི་འཚོ་བ་དེ་རྒྱལ་སྤྱིའི་གི་ནང་ལ་ངོ་སྤྲོད་བྱེད་ཀྱི་ཡོད་རེད། རྩོམ་ཡིག་གི་ལམ་ནས། དེ་ངོ་སྤྲོད་བྱས་ན་རྒྱལ་སྤྱིའི་གི་ནང་གི་ཨ་ནི་ག་རེ་མཚོན་གྱི་ཡོད་ལབ་ན། ལུང་པ་མེད་རྒྱུ་གི་བུད་མེད་ཅིག་གི་སྤྱི་ཚོགས་ཀྱི་གནས་བབ་ཆ་ཚང་ཞིག་གི་ཅིག་གི་བསམ་བློ་གི་སྒྲོམ་གཞི་དེ་མུ་ཏིག་རྩོམ་རིག་དེ་ནས་མཐོང་གི་ཡོད་ཙང་། བྱས་ཙང་ལུང་པ་ཡོད་མཁན་དང་ལུང་པ་མེད་མཁན་གྱི་བུད་མེད་ཀྱི་བརྩམས་ཆོས་ཀྱི་ངོས་ནས་ང་ཚོ་ལྟ་བ་ཡིན་ན། བརྗོད་གཞི་གི་སྒང་ནས་དཔེ་ཁ་ལོགས་ཀ་རེད། ཨ་ནི་བུད་མེད་ཀྱི་སེམས་ཁམས་ཀྱི་སྒང་ནས་ལོགས་ཀ་རེད། ང་འདྲ་བོ་ཡིན་ན། ང་ཚོ་འདྲ་བོ་ཡིན་ན་ད་ལུང་པ་ཡོད་མ་རེད། ཕ་མ་སྤུན་ཀྱག་ཡོད་མ་རེད། ང་ཚོ་གི་བརྩམས་ཆོས་དང་ཕ་མ་སྤུན་ཀྱག་ཡོད་མཁན་ལུང་པ་ཡོད་རྒྱུ་གི་བུད་མེད་ཀྱི་བརྩམས་ཆོས་དེ་ཚོ་གི་བརྗོད་གཞི་ཁོ་རང་ལོགས་ཀ་རེད། ད་ལྟ་ང་རང་གི་དེབ་འདི་ནང་ར་བུད་མེད་བདུན་ཅུ་དོན་གྲངས་ཀྱི་གྲངས་ཀ་རག་སོང་། དེའི་ནང་ལོགས་ནས་དེབ་ རྩོམ་འབྲི་གི་ཡོད་པ་གང་ཞིག་དེབ་མ་བཏོན་མཁན་གྱི་ཡང་བུད་མེད་20་ཙམ་གྱི་གྲངས་ཀ་རག་27་28་ཙམ་གྱི་གྲངས་ཀ་རག་སོང་། ཨ་ནི། ད་འདི་ཚོ་གི་ང་ཚོ་གྲངས་ཀ་འདི་ཚོ་བལྟས་པ་ཡིན་ན། གྲངས་ཀ་འདི་ཚོ་ཡ་ཏན་ཏན་རེད་པས་ལབ་ན་ད་དུང་འདི་ལས་ལྷག་པ་ངས་ཆད་པ་ལྷག་པ་ཡོད་རེད། ཡིན་ན་ཡང་ངས་འདི་ག་རེ་བྱས་ནས་བྲིས་ཡོད་ལབ་ན་དཔེར་ན། 2024་བར་དུ་1980་ནས་ངས་འདི་གི་ལོ་ཚིགས་ནང་ལ་མཐོང་ཡོད་རེད། 1980་ནས་2023་བར་དུ་བུད་མེད་ཀྱི་རྩོམ་པ་པོ་ག་ཚོད་བྱུང་ཤག་ལབ་ན་ང་ཚོ་གྲངས་ཀ་ཅིག་བརྩིས་པ་ཡིན་ན། ད་ལོ་2025་ནས་36་བར་དུ་བུད་མེད་ག་ཚོད་བྱུང་ཤག་ད་ང་ཚོ་འདི་སྒང་ལ་ཅིག་ངས་འདི་ཅིག་ས་བོན་འདྲ་བོ་ཅིག་ང་ཚོ་མ་འོངས་པ་ལ་གྲངས་ཀ་འདི་སྒང་ལ་ཅིག་ཡར་འགྲོ་ཡ་གི་ཅིག་ལམ་ཁ་འདྲ་བོ་ཅིག་ང་ཚོ་བྱུང་བ་ཡིན་ན་ངས་ཡག་པོ་འདུག་བསམ་ནས་འདི་རེད།